དེ་ནི་ཁོམ་པ་མེད་མཁན་དེ་ལ་མི་དལ་བ་ཟེར་རེད། ད་མི་དལ་བ་དེ་སུ་རེད་ཟེར་བ་ཅིག་དམྱལ་བ་ཡི་དྭགས་དུད་འགྲོ་ཚོ་མི་དལ་བ་རེད། ད་ང་རང་ཚོ་མི་དེ་དལ་བ་རེད། ད་ན་འོ་རང་མི་དལ་བ་རེད་དེ་ང་ཚོ་ཆོས་བྱེད་པའི་གི་སྐལ་བ་འདུག་པས་ཟེར་ན་ཆོས་བྱེད་ཀྱི་མི་འདུག་བ། ཐམས་ཅད་ཚོང་རྒྱབ། ཞིང་ལས་རྒྱབ། སྦྲང་མ་རྒྱབ། ཁ་མཆུ་རྒྱབ། འོ་ད་ཁོ་ར་པར་འདི་བྱེད་ཅི་ཟེར་རེད། ར་ནི་འདི་བྱེད། འོ་ཡ་ད་ཁོ་ར་ཉིན་མཚན་ཁོར་ཡུག་ཏུ་ཁོ་ར་པར་སྔ་རོག་ཡར་ནམ་ལངས་ནས་དགོང་དག་མུན་རུབ་རུབ་བར་དུ་ཉལ་ས་ན་མིག་བཙུམ་བཙུམ་བར་དུ་འཇིག་རྟེན་གྱི་བྱ་བ་ཏག་ཏག་ཅིག་བྱས་ནས་རྒྱུགས་བསྡད་ཡོད་རེད། ད་ཁྱེད་ཚོ་འཇིག་རྟེན་པ་ཚོ་ད་ཁག་མི་འདུག་སྟེ། བླ་མ་གྲྭ་པ་སྤྲུལ་སྐུ་ཚོ་ཐམས་ཅད་ཡང་དེ་ནི་ནམ་ཡིན་ན་ཡང་ཅིག་ཕྱིའི་སྤྱོད་ཚུལ་དེ་ཆོས་པ་ཡིན་མདོག་མདོག་རེད། ནང་བསམ་བློ་ཁོ་ཐག་ཅིག་མིང་དང་གཏམ་དང་སྙན་གྲགས་དང་རྒྱུ་ནོར་དང་ལོངས་སྤྱོད་ཏག་ཏག་རྐུབ་ལ་རྒྱུགས་བསྡད་ཡོད་རེད། ད་རང་ཚུར་རྒྱབ་རོགས་པ་རོགས་ཕར་རྒྱབ་ཟེར། ད་འབྲོག་པ་སྐད་ཆ་ཡིན་ན་ཐམས་ཅད་དེ་འདྲ་ཅིག་རྒྱུགས་བསྡད་ཡོད་རེད། དེ་ཡིན་དུས་གང་ལྟར་དྲང་པོ་ཏིག་ཏིག་ཅིག་ཡིན་ན་དལ་འབྱོར་གྱི་དེ་ནི་ཡོན་ཏན་དེ་ང་ཚོ་ལ་ལྡན་འདུག་དང་མི་འདུག་ཅིག་ལྟོས་དང་། ལྡན་ཡོད་མ་རེད་ད། ཨོ་ཡ་ཆོས་མ་འགྲུབ་ན་དལ་བ་མ་རེད་བ། ཨོ་ཡ་དེ་དེ་འདྲ་ཡིན་དུས་གང་ལ་ད་དེ་འདྲ་རེད། ད་ཁྱེད་ཚོ་རྒྱ་བསམ་དགོས་འདི་ཡར་བསྡད་མཁན་ཚོ་ཆེ་བ་རྒད་པོ་སྐྱ་ད་ཆོས་ཞིབ་ཀ་བྱས་བཞག་གི་རེད་བསམ་དགོས་ཀྱི་རེད་ད་ཅ། ད་དེ་ཡང་མ་ངེས་པ་རེད། ཡ་མགོ་དཀར་པོ་ཐམས་ཅད་དེ་ཚོང་བརྒྱབ་ནས་དཀར་བསྡད་མཁན་དེ་འདྲ་ཡོད་འགྲོ། མགོ་དཀར་པོ་ཐམས་ཅད་བ་ཕྱུགས་གསོས་ནས་ཁོ་རང་གཡག་དང་དུད་འགྲོ་གསོས་གྲོང་ལ་སོང་སོང་ནས་དཀར་བསྡད་མཁན་དེ་འདྲ་ཡོད་འགྲོ། ཨོ་ཡ་ད་དེ་ནང་བཞིན་གཅིག་གི་གྲྭ་པ་ཡིན་བླ་མ་ཡིན་ཟེར་མཁན་ཐམས་ཅད་ཅིག་དེ་འདྲ་འདྲ་ཅིག་བྱས་ནས་ཁ་རྐྱང་ཅིག་བསྡད་བསྡད་མཁན་དེ་འདྲ་ཡོད་ཀྱི་མ་གཏོགས། ད་རྣམ་པར་དག་པའི་ཆོས་སྒྲུབ་མཁན་དེ་ནི་དཀའ་ལས་ཁག་སེ་ཁག་སེ་རེད། དེ་ཡིན་དུས་གང་ལ་ད་རྣམ་པར་དག་པའི་ཆོས་ཅིག་མ་འགྲུབ་ན་མི་དལ་བ་ཟེར་བ་རེད། འོ་ད་སྐད་ཆ་དེ་རེད། ཨོ་ཡ།